ལྷོ་ཨ་ཧྥེ་རི་ཁའི་ཤིང་ཏོག་སྐམ་པོའི་རྒྱལ་ཁམས་བཟོ་གྲྭ་ཟེར་བ་འདི་ནི་ཆུང་ཆུང་དང་སྒེར་བདག་ཡིན་ཅིང་། འདིའི་ནང་གི་ལས་ཀ་བ་རྣམས་ཀྱི་མི་ཚེ་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱིན་ཡོད་པ་རེད། ལས་མི་མཱ་ཁི་སི་བུ་ནི་དེའི་ནང་གི་གཅིག་རེད། Yeah, now I'm working there 15 years and ངས་རྒྱལ་ཁམས་བཟོ་གྲྭ་འདིར་ལས་ཀ་བྱས་ནས་ལོ་15་འཁོར་འདུག་འདི་ནི་ངའི་ལས་ཀ་དང་པོ་དེ་ཡང་རེད། ང་གྲོང་གསེབ་ཐག་རིང་པོ་ནས་ཡོང་བ་ཡིན་ལ། དེ་ན་ལས་ཀ་བྱེད་རྒྱུ་མི་འདུག་ཅེས་བརྗོད་འདུག་ཨ་ཧྥེ་རི་ཁའི་འཕེལ་རྒྱས་དང་གོ་སྐབས་ཀྱི་ཁྲིམས་ཀྱི་བསྡུས་མིང་ལ་ཨར་གོ་ཟེར་ཞིང་། ཨར་གོ་ཚོང་ཁྲིམས་འོག་ནས་ཐོན་རྫས་འདི་དག་ཨ་རི་ཚུད་པའི་རྒྱལ་ཁབ་མང་པོར་ཨ་ཧྥེ་རི་ཁ་ནས་ཕྱིར་གཏོང་བྱེད་བཞིན་ཡོད། མཱ་ཁི་སི་ཝེལ་གྱི་ལས་ཀ་ནི་ཐོན་རྫས་འདི་དག་སྣོད་དུ་བཅུག་ནས་ཕྱིར་གཏོང་གྲ་སྒྲིག་བྱེད་རྒྱུ་དེ་རེད། ཁོང་གི་གླ་ཆ་གཅིག་པུས་ཁོང་གི་ནང་མི་བདུན་གསོ་བཞིན་ཡོད་པ་རེད། ལས་ཀ་སྤྲོད་ཐུབ་པའི་བཟོ་ཚོང་ཁང་ཁག་ལ་ཨ་རིའི་ངོས་ནས་ཁྲལ་སྤྲད་མི་དགོས་པའི་ཨར་གོ་ཚོང་ཁྲིམས་ཟེར་བ་དེ་སྤྱི་ལོ་2000་ཐམ་པ་ལོར་ཨ་ཧྥེ་རི་ཁའི་གླིང་ལ་དམིགས་ནས་འགོ་འཛུགས་བྱས་འདུག་ལོ་རེ་བཞིན་ཕྱིར་གཏོང་བྱེད་ཡུལ་གཙོ་བོ་ཡོ་རོབ་དང་རྒྱ་ནག་ལ་གཏོང་གི་ཡོད་ཅིང་། ཨ་རི་ལ་བཏང་བའི་གྲངས་འབོར་དང་བསྡུར་ན་ཁྱད་པར་ཆེན་པོ་ཡོད། We took probably 50 or 60% of our crop. ཚོང་བདག་ཕི་ཊར་གྱིས་གཞེས་ནིང་ལོར་ཨ་རི་ལ་ང་ཚོའི་ལོ་ཏོག་བརྒྱ་ཆ་50་ནས་60་བཏང་ཡོད། ད་ལོར་ཨ་རི་ལ་བརྒྱ་ཆ་10་ནས་15་ཙམ་ལས་མེད། ཡིན་ན་ཡང་རྒྱ་ནག་གིས་ང་ཚོའི་ལོ་ཏོག་བརྒྱ་ཆ་70་ཙམ་ཉོ་བཞིན་འདུག་ཅེས་བརྗོད་འདུག། It's completely different cultures to start off. དེར་མ་ཟད་ཡང་ཁོང་གིས་རྒྱལ་ཁབ་སོ་སོའི་ཚོང་རྒྱག་སྟངས་ལ་ཁྱད་པར་ཆེན་པོ་འདུག། རྒྱ་ནག་ཡིན་ན་འབྲེལ་བ་གལ་ཆེན་པོ་བརྩི་བཞིན་འདུག། ཨ་རིའི་ཚོང་པ་ཡིན་ན་ཚོང་ནི་ཚོང་རང་རེད། ཁྱེད་ལ་ག་ཚོད་དགོས། ཁྱེད་ཀྱིས་ག་ཚོད་སྤྲོད་ཐུབ་བམ་ཟེར་གྱི་རེད། འབྲེལ་བ་ཞོར་ནས་འཛུགས་བཞིན་ཡོད་པ་རེད་དེ། ཡིན་ན་ཡིན་དང་མིན་ན་མིན་ཟེར་བའི་དབྱེ་མཚམས་གསལ་བོ་འདུག་ཅེས་བརྗོད་འདུག། But it's more black and white. སྤྱིར་ན་ཨ་ཧྥེ་རི་ཁའི་གླིང་ན་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་ལས་ལ་ཁྱད་པར་ཆེན་པོ་ཡོད། འཛམ་གླིང་དངུལ་ཁང་གིས་སྤྱི་ལོ་2021་ལོའི་གྲངས་ཚད་ལྟར་ན། རྒྱ་ནག་ནི་ཨ་ཧྥེ་རི་ཁའི་ཚོང་ཤག་ཆེ་ཤོས་ཨང་དང་པོ་དང་། ཨ་རི་ནི་ཨང་གསུམ་པར་སླེབས་ཡོད། ད་ལོ་ལྷོ་ཨ་ཧྥེ་རི་ཁས་ཨར་གོ་ཚོང་ཁྲིམས་ཚོགས་ཆེན་གཙོ་སྐྱོང་བྱས་ཤིང་། ཨ་རིའི་ཚོང་དོན་སྐུ་ཚབ་ཁ་ཐི་རིན་ཁྲ་ཡིས་ཨ་རིའི་རླུང་འཕྲིན་ཁང་ལ། ཨ་རི་དང་ཨ་ཧྥེ་རི་ཁའི་ཚོང་འབྲེལ་ཡར་རྒྱས་ཆེད་དུ་ང་ཚོ་འདིར་ཡོང་ཡོད་ཅེས་བརྗོད་འདུག། Is enormous. We know that. That is true in རྒྱ་ནག་གི་དཔལ་འབྱོར་འཛམ་གླིང་ཡོངས་སུ་ཤུགས་རྐྱེན་ཆེན་པོ་རེད། དེ་བདེན་པ་རེད། ང་ཚོས་རྟག་ཏུ་དེ་བཤད་བསྡད་ཡོད། ཡང་ཨ་རིའི་ངོས་ནས་ཀྱང་ང་ཚོས་འབྲེལ་བ་ཁྱད་པར་བ་ཞིག་བཙུགས་ཏེ་ཚོང་འབྲེལ་མི་འདྲ་བ་ཞིག་རྒྱག་ཐུབ་པ་ང་ཚོར་གདེང་ཚོད་ཆེན་པོ་ཡོད་ཅེས་བརྗོད་འདུག། And that is why we are focused on enhancing and building on a U.S. partnership with Africa. ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཁི་ར་ཡལ་ར་མ་ཧྥོ་ས་ཡིས་ཨར་གོ་ཚོང་ཁྲིམས་ཕར་འགྱངས་གནང་རྒྱུ་འབོད་སྐུལ་བྱས་ཏེ། ལས་མེད་ལ་ལས་ཀ་སྤྲོད་རྒྱུ་དང་མ་དངུལ་མང་ཙམ་སླེབས་ཐུབ་པའི་རེ་བ་རྒྱག་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཁེ་ཊི་བྷ་ཊི་ལེ་ཊི་གིས་ལྷོ་ཨ་ཧྥེ་རི་ཁ་ནས་བཏང་བའི་གནས་ཚུལ་དེ་ཚུལ་ཁྲིམས་རྒྱ་མཚོས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།